ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ལས་གཞི་ཟེར་བ་དེ་གི་ནང་གསེས་ལྔ་ཡོད་པའི་ད་བཞི་བ། ཨེ་སུ་ཡིག་ཆ་གཞན་ཟེར་བ་དེ་རེད་དེ། Other document ལབ་འདུག་ཨོ་དེ་རེད། དེ་ཡིན་ན་ང་ཚོ་གི་ད་ག་རེ་ལབ་དགོས་རེད་ད། གཞན་པ་དང་ཚོ་ད་ཏོག་ཙམ་མ་འདྲ་བ། ཨ་ནི་ཁོ་རང་གི་ལས་གཞི་དེ་ཁྱེད་རང་གི་ལས་གཞི་དེ་ག་འདྲ་ཟིག་བྱས་ནས་འགོ་རྩོམ་ནི་ཡིན་པ་ནི་ཡང་ན་ག་འདྲ་ཟིག་བྱས་ནས་ལས་ནི་ཡིན་པ། ཡང་ན་ག་འདྲ་ཟིག་བྱས་ནས་ད་སྒོར་མོ་དེ་ཚོ་འཚོལ་ཡིན་པ་དེ་འདྲ་གི་སྐོར་ལ་སོགས་པ་གི་ད་ང་ཚོ་གི་སོ་སོ་དགོས་ངེས་དང་ཡང་ན་ཨ་ནི་སྦྱིན་བདག་ཟེར་ན་འདྲ་དེ་འདྲ་གི་ཚུལ་ལ་ཡང་ཏོག་ཙམ་འགྲེལ་བཤད་ཁ་གསལ་བོ་དང་ཞིབ་ཚགས་པོ་གི་རིགས་ཀྱི་བར་དེ་ཚོ་ཚང་མ་དེ་སོ་སོ་གི་ཡིག་ཐོག་ག་བྲིས། དེ་ནས་གོང་དང་གཅིག་པ་ཅིག་འདི་ཐམས་ཉིད་དེའི་ཡིག་ཆ་དེ་ཚང་མ་འདི་ནང་སེ་ར་ནང་འཇུག་ཅིག་བཞག་ན་འགྲིག་གི་རེད། ཨོ་དེ་འདྲ་ཅིག་དཔེར་ན་དེ་འདྲ་བོ་ཅིག་རེད་འདུག་དེ་འདྲ་ཅིག་དེ་ནས་དེ་ཅི་བ་ན་ཡིག་ཆ་གི་ཆེ་ཆུང་དང་ཨ་ནི་ཟླ་ཚེས་མཚན་བྱང་དང་དེ་ཡིག་ཆ་གི་རིགས་ལ་སོགས་པ་གང་ཡིན་པ་དེ་ཁྱེད་རང་གི་ག་དུས་ཅི་བ་ཡིན་ན་དེ་གི་ཟླ་ཚེས་ཚང་མ་དེ་ནི་ཁོ་རང་གི་གསལ་བོ་མཛད་འདུག་གི་རེད། དེ་ནས་ཡིག་ཆ་ད་འདི་ཡིན་པ་ཅིག་དེ་ནས་ད་ཁྱེད་རང་གི་དེ་ལ་ཟུར་མཆན་ཟེར་ན་འདྲ་ཟུར་བརྗོད་ཟེར་ན་འདྲ་ད་དེ་འདྲ་གི་ཡང་འགྲེལ་བཤད་གི་འཕར་མ་གི་རིགས་དགོས་པ་དེ་ཨོ་ཚང་མ་དེ་འདི་ནས་བྱས་ན་འགྲིག་གི་འདུག་ཨོ་དེ་འདི་ཧ་ཅང་གི་ཞིབ་ཚགས་པོ་ཡོང་གི་འདུག་དེ་ཅི་དེ་ནས་འདི་གི་སྡེ་ཚན་དེ་ཚན་པ་དེ་ཡང་ཁྱེད་རང་གི་ལས་སྟངས་སྤྱི་བཏང་གི་རིགས་དེ་མ་ཤེས་པ་ཡིན་ན་དེ་འདི་ལས་ཀ་དེ་ཉར་ཚགས་སྤྱི་བཏང་གི་རིམ་པ་གི་རམ་འདེགས་ཟེར་དགོས་ར་དེ་འདི་ན་སྡེ་ཚན་ཚན་པ་འདི་ནང་བལྟས་ན་ཡོང་གི་འདུག་ཨོ་དེ་ཅི་གཅིག་རེད། དེ་ནས་ད་འདི་Progress ཟེར་ན་ད་ང་ཚོ་གི་གནས་བབ་འདྲ་བོ་ཟེར་དགོས་ཀྱི་ར། ཨ་ནི་ད་ལས་ཀ་གི་གནས་བབ་འདྲ་བོ་ད་ལྟ་ས་བོ་དེ་རེད། དེས་ན་ད་འདི་སྔོན་མ་ངས་འགྲེལ་བཤད་བརྒྱབ་པ་ནང་བཞིན་གི། ཁྱེད་རང་གི་ལས་ཀ་ཅིག་བྱེད་གི་ཡོད་ན་ད་ལས་ཀ་དེ་གི་ག་ཚོད་ཅིག་བྱས་ཚར་བ་ཡིན་ན་ད་འདི་གི་ང་ཚོ་གི་འདི་ནང་ནས་ལས་ཀ་ག་ཚོད་བྱས་ཚར་བ་ཡིན་ན་ག་འདྲ་ཅིག་ལྷག་བསྡད་ཡོད་པ་ན་ག་འདྲ་ཅིག་བྱས་ཟིན་པ་ཡིན་ན་འོ་དེ་གི་གནས་བབ་དེ་ཚང་མ་དེ་འདི་མཚམས་གི་ང་ཚོ་གི་འདི་ཚོན་གྲངས་རིགས་མ་འདྲ་བ་གསུམ་གྱི་འདུག་དེའི་མཚམས་ནས་ད་ཁོ་རང་གི་ཁྱེད་རང་ལ་འགྲེལ་བཤད་འདྲ་འདྲ་ཁ་གསལ་བོ་རྒྱག་ཡོང་གི་ཡོད་རེད། དེ་ནས་ཁྱེད་རང་གི་ལས་ཀ་བརྒྱ་ཆ་100་ཐམ་པ་གི་ནང་ནས་ད་བརྒྱ་ཆ་60་ཐམ་པ་ཚར་བཞག་དེ་ཡང་ནས་ཚར་མིན་གཞན་པ་ཅིག་ད་དུང་ལས་ཀྱི་ལྷག་བསྡད་བཞག་དེ་ཅིག་གཞན་པ་ཅིག་ལས་བཞིན་པ་རེད་ཟེར་ནས་ད་ང་ཚོ་གི་མཚོན་རྟགས་ཀྱི་རྣམ་པ་གི་ཐོག་ནས་ད་ང་ཚོ་གི་ནུས་པ་དཔེ་རིས་ཟེར་དགོས་ཀྱི་ར་ད་དེ་གི་དཔེ་རིས་ཀྱི་ལམ་ནས་ད་འདི་ན་སེར་པོ་ཅིག་11་ཟིག་ཤར་འདུག་འོ་དེ་གི་རྣམ་པ་གི་ཐོག་ནས་ད་ཁྱེད་རང་ང་སྟོན་ཡོང་གི་ཡོད་རེད། དེ་ནི་འདི་ཟླ་ཚེས་དང་རིགས་གང་ཡིན་པ་ལ་སོགས་པ་ཡ་ད་དེ་ཚང་མ་འདི་ཁོ་རང་གི་འགྲེལ་བཤད་གསལ་བོ་རྒྱབ་ཡིན་དགོས་རེད། དེ་འདྲ་གཅིག་གཅིག་དེ་ནི་འདི་མཚམས་ནས་ངོ་བཤུས་བྱེད་དགོས་ཀྱི་ཡོད་ན་ཡང་ན་ཉར་ཚགས་བྱེད་བསྡད་དགོས་ཀྱི་ཡོད་པ་ཡིན་ན་ཡང་ན་པར་འདེབས་བྱེད་དགོས་ཀྱི་ཡོད་ན་བྱས་ན་ཁྱེད་རང་གི་ལས་ཁུངས་གཅིག་ལ་ལས་ཀ་བྱེད་མཁན་བྱས་ན་ང་ཚོ་ལས་ཁུངས་ང་སོ་སོ་གི་ལས་བསྡོམས་དེ་སྤྲད་དགོས་ཀྱི་ཡོད་རེད་བ། ཟླ་རེ་དང་ནི་བདུན་རེ་གི་ལས་བསྡོམས་དེ་སྤྲད་དགོས་ཀྱི་ཡོད་པ་ཡིན་ན། ད་འདི་ནང་ནས་ཁྱེད་རང་གི་ཕེ་ཁ་གསལ་བོ་ཅིག་ཞུ་བོ་ཅིག་འདི་ནང་ནས་ཡོང་བསྡད་གི་དེ་འདྲ་ཡིན་ན་འདི་ནང་ནས་ད་ང་ཚོ་པར་འདེབས་བྱས་ནས་ད་ཁོ་རང་ཚོ་ག་ཤོག་དངུལ་དེ་སྤྲད་དགོས་ཀྱི་ཡོད་པ་ཡིན་ན། འོ་དེ་ཕར་གྲངས་སྤྲད་པ་ཡིན་ན་ཡང་ཁོ་རང་གི་ཧ་ལས་པའི་ཞིབ་ཚགས་པོ་དང་ཨ་ནི་སྣེ་འཛོམས་པོ་ཅིག་བྱས་ནས་ད་ཁོ་རང་གི་ད་ཁྱེད་རང་གི་ལས་ཀ་མང་པོ་ཅིག་ཇེ་ཡང་ལ་བཏང་ནས་ད་ཅིག་ཁ་གསལ་རུ་བཏང་ནས་སྟབས་བདེ་རུ་བཏང་ནས་ད་ཁྱེད་རང་ང་རམ་འདེགས་བྱེད་ཀྱི་རེད། འོ་དེ་འདྲ་ཅིག་བྱས་ཡིན་ད་འདི་གི་སྡེ་ཚན་པྲོ་ཇེཀ་ཊི་གི་སྡེ་ཚན་ལྔ་ཡོད་པའི་ནང་གི་ད་མཐའ་མ་གཉིས་དེ་ངོ་སྤྲོད་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། ཐུགས་རྗེ་ཆེ།